ཨ་མི་རི་ཀའི་གཞུང་གི་ངོས་ནས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་གཞི་དང་ད་ག་ནང་བཞིན་ཤིན་ཅང་ཡུ་གུར་མི་རིགས་ཀྱི་ཐོག་ལ་འགྲོ་བ་མི་ཡི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་སྟངས་ལ་གཞིགས་པའི་རྒྱ་ནག་གི་དཔོན་རིགས་ཐོག་ཨ་མི་རི་ཀའི་གཞུང་གིས་ཉེས་ཆད་དང་ཐོངས་མཆན་སྤྲོད་རྒྱུ་མིན་པའི་བཀག་སྡོམ་གྱི་གསལ་བསྒྲགས་བྱས་ཡོད་པར། རྒྱ་ནག་གཞུང་གི་དཔོན་རིགས་ངོས་ནས་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གི་ཐོག་ཐོངས་མཆན་བི་ཛ་ཕུལ་རྒྱུ་མིན་པའི་བཀག་སྡོམ་གྱི་གསལ་བསྒྲགས་སྤེལ་ཏེ་ཡ་ལན་བྱས་ཡོད་པར། འདིའི་ཐད་ཕྱི་སྲིད་ལས་ཁུངས་དང་འབྲེལ་ཡོད་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བཀའ་འདྲི་ཞུས་པའི་སྐབས། གྲོས་ཚོགས་འོག་མའི་འཐུས་མི་ཀྲིས་སི་མིད་ལགས་ཀྱིས། འདི་ནི་རྒྱ་ནག་གཞུང་གི་རྒྱུན་ལྡན་གྱི་བྱ་སྤྱོད་ཅིག་ལས་དོ་སྣང་བྱེད་གཞི་དེ་འདྲ་གང་ཡང་མ་རེད་གསུང་གི་འདུག། There we've had an ongoing, slow-moving genocide against the Tibetan people, against the Dalai Lama. རྒྱ་ནག་གཞུང་གིས་བོད་ནང་དུ་རིམ་བཞིན་མི་རིགས་རྩ་བརླག་གཏོང་བའི་སྲིད་བྱུས་འཛིན་བཞིན་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་མཛད་པ་མཐོང་ཐོས་མེད་པར་བཟོ་བའི་ཐབས་ཇུས་ལག་བསྟར་བྱས་ཏེ། རྒྱ་ཧན་མི་རིགས་འབོར་ཆེན་བོད་ནང་དུ་འོར་འདྲེན་བྱེད་ཀྱི་ཡོད་རེད་ཅེས་དང་། ད་བར་དུ་ནུབ་ཕྱོགས་ཡུལ་གྲུ་ཁག་གིས་རྒྱ་ནག་མཉམ་དུ་ཚོང་དོན་འབྲེལ་ལམ་བྱས་པའི་ཉེར་ལེན་གྱིས་རྒྱ་ནག་དཔལ་འབྱོར་དང་དམག་དོན་གྱི་སྟོབས་ཤུགས་འཕེལ་ཏེ། བོད་ནང་འགོག་གནོན་གྱི་དྲག་རྩུབ་ཆེ་རུ་བཏང་བཞིན་ཡོད་པ་གསུངས་བྱུང་། Especially Xi Jinping's obsession with power. ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་སྔ་མ་ཁག་ལས་ལྷག་པའི་དབང་ཆ་ལ་དགའ་ཞེན་དང་དམར་ཤོག་གི་ལྟ་བ་དང་མི་མཐུན་པ་ཚོར་འབུར་འཇོམས་རྡོག་རྫིས་བཏང་ནས། མི་རིགས་དང་ཆོས་ལུགས་སོགས་དབྱེ་བ་གང་ཞིག་ཡིན་རུང་དྲག་གནོན་བྱེད་ཀྱི་ཡོད་པའི་སྐྱོན་བརྗོད་གནང་གི་འདུག། ཡང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་གནང་བའི་ནང་། རྒྱ་ནག་གཞུང་གིས་ཨ་མི་རི་ཀའི་དཔོན་རིགས་གྲགས་ཅན་ཁག་ཅིག་ལ་ཐོངས་མཆན་བཀག་རྒྱུ་ཡིན་པ་བརྗོད་ཡོད་ཀྱང་། རྒྱ་ནག་དང་ཨ་རི་གཉིས་ཀྱི་བཀག་སྡོམ་དབར་བཟང་སྤྱོད་ཀྱི་ཀུན་སློང་ཆ་ནས་འདྲ་མཉམ་མཚུངས་བསྡུར་བྱེད་ཐབས་མེད་པ་རེད་ཅེས་བཀོད་གནང་འདུག། ཡང་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཊེཌ་ཀྲུ་ཛ་གིས་ཕྱི་ཟླ་7པའི་ཚེས་13ཉིན་གསལ་བསྒྲགས་ཤིག་སྤེལ་ནས། འདི་ནི་རྒྱ་ནག་དམར་ཤོག་ཚོགས་པ་ཞེད་སྣང་སྐྱེས་ཏེ་ཕྱིར་ཨ་མི་རི་ཀར་ལྕག་ཚན་ཞུ་བ་ལྟ་བུའི་ལན་འདེབས་བྱས་པ་ཞིག་ཡིན་ཡང་། སྟབས་མི་ལེགས་པ་ཞིག་ལ་འཛམ་གླིང་ནང་ཁྱབ་པའི་ཏོག་དབྱིབས་ནད་ཡམས་ཀྱི་གནས་ཚུལ་སྦས་གསང་བྱས་ཏེ། མི་གྲངས་ས་ཡ་མང་པོ་ཉེན་ཁའི་གནས་སུ་ལྷུང་བཅུག་པའི་རྒྱ་ནག་གཅིག་སྡུད་དབང་འཛིན་གྱི་ཡུལ་ལུང་དེའི་ནང་། ངས་རང་འགྲུལ་སྐྱོད་བྱེད་རྒྱུའི་འཆར་གཞི་གང་ཡང་མེད་ཅེས་གསུངས་ཏེ་ལན་འདེབས་གནང་ཡོད་ཅིང་། དེ་ཡིས་མ་ཚད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ཊེཌ་ཀྲུ་ཛ་གིས་ཉེ་ཆར་གྲོས་ཚོགས་སུ་གཏམ་བཤད་ཅིག་གི་སྐབས། རྒྱ་ནག་ནི་ད་ལྟ་དང་མ་འོངས་ལོ་100ཡི་རིང་ལ་ཨ་མི་རི་ཀའི་དགྲ་བོ་ཆེ་ཤོས་ཡིན་པར་བརྗོད་ཡོད་པ་རེད། Now and through the next century, China. ཡང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་མཱ་ཁོ་རུ་པི་ཡོ་མཆོག་གིས་ཊུའི་ཊར་དྲ་ལམ་བརྒྱུད་ནས། རྒྱ་ནག་གིས་ཨ་རིའི་དཔོན་རིགས་བཞིར་བཀག་སྡོམ་བྱེད་རྒྱུའི་གནས་ཚུལ་གྱི་དྲ་ཐག་དེ་འགྲེམས་སྤེལ་བྱས་ནས། རྒྱ་ནག་གིས་ང་ལ་དགའ་གི་ཡོད་མ་རེད་དམ་ཞེས། ཕྱིར་རྒྱ་ནག་ལ་མི་འདོད་པ་ཟུར་ཟའི་རྣམ་འགྱུར་བསྟན་པའི་ཐོག་ནས་དྲི་བ་ཞིག་བཏང་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།